ཡང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་དམངས་གཙོའི་ལམ་ལུགས་ཆ་ཚང་ཞིག་འགོ་འཛུགས་བྱེད་རྒྱུའི་དུས་ཚེས་ཕྱིར་འགྱངས་བྱེད་རྒྱུའི་ཐག་གཅོད་བྱས་པ་འདི་ལ་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ནས། རྒྱ་ནག་པེ་ཅིན་སྲིད་གཞུང་གིས་2012ཀྱི་གོང་ལ་ཧོང་ཀོང་གི་མི་མང་ཚོར་ཁོང་ཚོའི་འགོ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུའི་ཐོབ་ཐང་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་འགོ་ཁྲིད་ཚོས་ཧོང་ཀོང་གི་འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུ་དེ་ཕྱི་ལོ་2017གྱི་བར་དུ་ཕྱིར་འགྱངས་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། དེས་མ་ཚད། ཧོང་ཀོང་གི་གྲོས་ཚོགས་འཐུས་མི་ཡོངས་རྫོགས་མི་མང་གིས་འོས་འདེམས་བྱེད་རྒྱུ་དེ་ཡང་ཕྱི་ལོ་2020པའི་བར་དུ་འགོར་འགྱངས་བྱེད་སྲིད་པའི་གསལ་བསྒྲགས་བྱས་ཡོད་པ་རེད། དེར་བརྟེན་ད་རེས་ཧོང་ཀོང་གི་མི་མང་ཁྲི་གཉིས་ལྷག་ཙམ་ཞིག་གིས་ཝིག་ཊོ་རི་ཡ་པཱརཀ་གླིང་ཁ་ནས་ཧོང་ཀོང་གི་སྤྱི་ཁྱབ་འཛིན་སྐྱོང་ལས་ཁུངས་ཀྱི་བར་དུ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཏེ། རྒྱ་ནག་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་སྐུ་ཞབས་མཱ་ཏིན་ལི་ཡིས་ད་རེས་མི་མང་གི་གོམ་བགྲོད་འདིས་རྒྱ་ནག་པེ་ཅིན་སྲིད་གཞུང་ལ་ཧོང་ཀོང་གི་མི་མང་ཚོས་དོན་དངོས་ཀྱི་དམངས་གཙོ་ཞིག་རེ་འདུན་བྱེད་ཀྱི་ཡོད་པའི་གོ་བརྡ་གསལ་པོ་ཞིག་སྤྲོད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད།